དྲ་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ང་ནི་ཁྱེད་ཚོའི་གྲོགས་པོ་མལ་གྲོའི་ཐང་ག་ཡིན་འདུག་ད་ད་ལྟ་ང་ཚོ་འདི་ལྷ་རྩེ་རྫོང་ལ་སླེབས་སོང་། ད་རེས་འདི་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་མལ་གྲོ་གུང་དཀར་རྫོང་ཨུ་དང་རྫོང་སྲིད་གཞུང་གིས་ན། ཨ་ནི་གཅིག་གྱུར་བཀོད་སྒྲིག་འོག་ཡིན་ན། ཨ་ནི་ཤང་གྲོང་ཁག་གི་དབུ་ཁྲིད་རྣམ་པ་ལྷན་རྒྱས་ཀྱིས་ན། ཨ་ནི་དེ་ལ་མཐོང་ཆེན་གནང་བྱས་ཡིན་ན། ཨ་ནི་ང་ཚོ་མལ་གྲོ་གུང་དཀར་རྫོང་ཡོངས་ཀྱི་ཞིང་འབྲོག་མི་མང་མང་ཚོགས་ལ་ཡིན་ན། ཨ་ནི་ད་གུ་ད་མ་སོང་བཏང་བྱས་ན་མི་མང་གི་རང་འགུལ་གྱིས་ན། ཨ་ནི་ཐུགས་སྲས་དངོས་ཟོག་ཞལ་འདེབས་བཏང་གང་ཡིན་ན་སེམས་ཤུགས་གཅིག་སྒྲིལ་བྱས་ན་དཔེ་མི་སྲིད་པའི་ཨ་ནི་རོགས་རམ་གནང་བྱུང་། བྱས་ཙང་དེ་སོང་དུས་ཙང་ཡིན་ན་ད་ལྟ་ང་ཚོ་ལམ་ཁ་སྒང་ལ་ཡོད་པ་དེ་ག་ཡིན་ན་མལ་གྲོ་གུང་དཀར་རྫོང་ཤང་གྲོང་བརྒྱད་ཀྱི་ད་དངོས་ཟོག་གི་བླུགས་པའི་འཕྲུལ་འཁོར་ཨ་ནི་ཆ་70་ལྷག་ཙམ་ཞིག་ཡོད། ཨ་ནི་བྱས་ཙང་དེ་སོང་དུས་ཙང་ཡིན་ན་ཨ་ནི་ངས་དེ་རིང་འདིར་མལ་གྲོ་གུང་དཀར་རྫོང་ཡོངས་ཀྱི་མི་མང་མང་ཚོགས་ཁྱོན་ཡོངས་ཡིན་ན་ཨ་ནི་འདིར་གེགས་བར་བྱུང་སའི་གི་མི་མང་ཡོངས་ཀྱི་ཚབ་ཞུ་བྱས་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། ལྷག་པར་དུ་ནི་ད་རེས་འདི་ནས་ཡིན་ན་མང་ཚོགས་ཚང་མས་ཡིན་ན་རང་འགུལ་གྱི་ཞལ་འདེབས་བརྒྱབ་པ་མ་ཚད། ད་ལྟའི་རླངས་འཁོར་70་དེ་ག་ཡིན་ན་ཁོ་རང་ཚོ་ཨ་ནི་རང་མོས་ཀྱི་དང་བླངས་ཐོག་བྱས་ན་བདག་ལས་ན་མོ་གཅིག་ལེན་ཡག་མ་རེད། བྱས་ཙང་དེ་སོང་དུས་ངས་ཨ་ནི་འཕྲུལ་འཁོར་གྱི་བདག་པོ་རྣམ་པ་ལྷན་རྒྱས་དང་ཨ་ནི་ཁ་ལོ་བ་རྣམ་པ་ལྷན་རྒྱས་ད་ག་ནང་བཞིན་པའི་དབུ་ཁྲིད་གོང་རིམ་དབུ་ཁྲིད་དང་ད་རེས་འདིར་ཨ་ནི་ང་ཚོ་འཕྲུལ་འཁོར་གྱི་སྣེ་ཁྲིད་བྱེད་མཁན་གྱི་སྤྱི་བདེ་མི་སྣ་ཨ་ནི་མལ་གྲོ་གུང་དཀར་རྫོང་ཨུ་གི་ཨ་ནི་ང་ཚོ་འགོ་གཙོ་གནང་མཁན་གྱི་འགོ་ཁྲིད་བཅས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་ང་ཚོ་དེ་བཀྲ་ཤིས་སྒང་ཤང་གི་སྲིད་སྤྱི་རེད། དེ་གི་དེ་ལམ་ཁ་ལ་ཆར་ཆུ་བསྐོལ་ད་པར་ཅིག་ད་དེ་དེ་ཅིག་ད་ནི་ད་ལྟ་དེ་གི་དུག་སོ་ཁྱབ་དེ་ཁྱེར་འགྲོ་བ་ཡིན། པར་སེ་ཅིག་འགྲོ་བ་ཡིན་འགྲོ་འདི་ད་དེ་རིང་ང་ཚོ་དུག་སེ་ད།